རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་4 པའི་ཚེས་27དང་ཕྱི་ལོ་2021ལོ་གི་ཕྱི་ཟླ་6པའི་ཚེས་7གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། རྒྱ་གར་གཞུང་གི་ངོས་ནས་ཟླ་བ་འདིའི་ཟླ་མཇུག་ནས་རྒྱ་གར་གྱི་ནང་གི་མི་དར་མ་ཡོངས་ལ་རིན་པ་མི་དགོས་པའི་ཐོག་ནས་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་རྒྱག་རྒྱུ་གསལ་བསྒྲགས་སྤེལ་སོང་། དེ་རིང་གཟའ་ཟླ་བའི་ཉིན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བརྙན་འཕྲིན་བརྒྱུད་དེ་ཕྱི་ཟླ་6པའི་ཚེས་21གི་ཉིན་ནས་རྒྱ་གར་གྱི་ནང་གི་ལོ་ན་18ཡན་གྱི་མི་མང་ལ་རིན་པ་མི་དགོས་པའི་ཐོག་ནས་སྨན་ཁབ་རྒྱག་རྒྱུ་དང་། རྒྱ་གར་དབུས་གཞུང་གི་བཀའ་ཁྱབ་འདི་མངའ་སྡེ་སོ་སོའི་ངོས་ནས་འགན་ལེན་ལག་བསྟར་བྱ་དགོས་པའི་སྐོར་གཏམ་བཤད་གནང་སོང་། རྒྱ་གར་དབུས་གཞུང་གིས་འགོག་ཁབ་བརྒྱ་ཆ་75དེ་ཁ་ཐུག་སྨན་ཁབ་བཟོ་ལས་ཁང་སོ་སོ་ནས་ཉོ་སྒྲུབ་ཀྱི་ཐོག་ནས་མངའ་སྡེ་སོ་སོར་བགོ་འགྲེམས་བྱ་རྒྱུ་ཡིན་པ་དང་། བརྒྱ་ཆ་25ཡི་འགོག་ཁབ་དེ་རྒྱ་གར་རང་ནས་བཟོས་པའི་འགོག་ཁབ་ཁ་ཐུག་མངའ་སྡེ་སོ་སོ་ལ་མཁོ་སྤྲོད་བྱ་རྒྱུ་ཡིན་པ་བཅས། མངའ་སྡེ་སོ་སོས་འགོག་ཁབ་ཀྱི་ཆེད་དུ་མ་དངུལ་གཏོང་མི་དགོས་པར་གསུངས་ཡོད་པ་རེད། ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་གསུམ་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཨ་མེ་རི་ཀས་ཐའེ་ཝན་དེ་ཁེར་རྐྱང་དུ་འཇོག་གི་མ་རེད་ཅེས་དང་། ཡང་ཨ་མེ་རི་ཀས་ཐའེ་ཝན་ལ་སྨན་ཁབ་ཞལ་འདེབས་གནང་རྒྱུ་གསལ་བསྒྲགས་སྤེལ་སོང་། ཁ་སང་གཟའ་ཉི་མའི་ཉིན་ལ་ཨ་མེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གསུམ་ཐའེ་ཝན་ལ་ཕེབས་ཏེ། ཐའེ་ཝན་ནི་ཨ་མེ་རི་ཀའི་སྨན་ཁབ་ཞལ་འདེབས་འབྱོར་སའི་རྒྱལ་ཁབ་ཐོག་མའི་གྲས་ཆགས་རྒྱུ་དང་། ཨ་མེ་རི་ཀས་དཀའ་གནད་འདིའི་ཁྲོད་དུ་ཐའེ་ཝན་ཁེར་རྐྱང་དུ་འཇོག་གི་མ་རེད་ཅེས་དང་། ཐའེ་ཝན་གྱིས་དཀའ་གནད་ཆེན་པོ་གཅིག་ལ་གདོང་ལེན་བྱེད་བཞིན་པ་འདི་ལ་བརྟེན་ནས། ང་ཚོ་གྲོས་ཚོགས་འཐུས་མི་གསུམ་ཆེད་དུ་ཐའེ་ཝན་དུ་ཡོང་ཡོད་ཅེས་ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་ཚོས་ཐའེ་ཝན་གསར་འགོད་པ་ཚོར་བརྗོད་འདུག་གཞན་ཡང་ཨ་མེ་རི་ཀས་ཐའེ་ཝན་ལ་སྨན་ཁབ་འབུམ་བདུན་དང་ཁྲི་50ཡི་ཞལ་འདེབས་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་སོང་། ཐེངས་འདིར་ཐའེ་ཝན་དུ་ཕེབས་མཁན་ནི་ཨ་མེ་རི་ཀ་གི་གྲོས་ཚོགས་ནང་གི་དམག་དོན་ཚོགས་ཆུང་གི་ཨ་རིའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཊེ་མི་ཌག་ཝོར་ཐི་དང་གྲོས་ཚོགས་འཐུས་མི་ཁི་རི་སི་ཊོ་ཕར་ཁུན་སི། ཨ་རིའི་གྲོས་ཚོགས་ནང་གི་ཕྱི་འབྲེལ་ཚོགས་ཆུང་གི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཌན་སི་ལི་ཝན་བཅས་ཡིན་པ་རེད། སྤྱིར་ཐའེ་ཝན་གྱི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་རག་པ་ལ་རྒྱ་ནག་གཞུང་གིས་ཐབས་ལམ་འདྲ་མིན་སྤྱད་དེ་འགོག་རྐྱེན་བཟོ་བཞིན་པ་ཐའེ་ཝན་གཞུང་གི་ངོས་ནས་བརྗོད་བཞིན་པ་དང་། ད་ལྟའི་ཆར་ཐའེ་ཝན་གྱི་ནང་དུ་མི་འབོར་ས་ཡ་23དང་འབུམ་5ཡོད་པ་ལས། མི་འབོར་བརྒྱ་ཆ་3ལ་མ་གཏོགས་འགོག་ཁབ་རྒྱག་ཐུབ་མེད་པ་རེད་འདུག་ཤར་ཡོ་རོབ་ཀྱི་ཧང་གྷ་རིའི་རྒྱལ་ཁབ་ཀྱི་ནང་དུ་རྒྱ་ནག་གི་ཧྥུ་ཏན་སློབ་ཆེན་གྱི་ཡན་ལག་ཞིག་རྒྱག་འཆར་ཡོད་པ་དེ་ལ་ཧང་གྷ་རིའི་མི་མང་གིས་ངོ་རྒོལ་བྱེད་བཞིན་པ་མ་ཟད། དེ་ནི་རྒྱ་ནག་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་དུ་ཤུགས་རྐྱེན་ཇེ་ཆེར་གཏོང་ཐབས་ཀྱི་དམིགས་ཡུལ་བཅངས་ཡོད་པ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཡུ་རོབ་ཧང་གྷ་རིར་རྟེན་གཞི་བྱས་ཡོད་པའི་རྒྱ་ནག་གཞུང་ཚབ་ཀྱིས་ཆབ་སྲིད་པ་ཁ་ཤས་ཀྱིས་སོ་སོའི་ཁེ་ཕན་གཙིགས་འཛིན་གྱི་ཐོག་ནས་གཏམ་སྤྱོད་སྤེལ་བཞིན་པ་ཡིས་ཧང་གྷ་རི་དང་རྒྱ་ནག་གི་མཉམ་ལས་ལ་དོ་ཕོག་གཏོང་གི་ཡོད་ཚུལ་སྐྱོན་བརྗོད་བྱས་ཡོད། འདིའི་རྒྱུ་མཚན་གཙོ་བོ་ནི་ཧང་གྷ་རིའི་གཞུང་གིས་རྒྱ་ནག་དང་མཉམ་དུ་གྲོས་མཐུན་བཞག་སྟེ། རྒྱལ་ས་བུ་ད་ཕེ་སི་ཊི་གི་ནང་ལ་ཨ་སྒོར་ཐེར་འབུམ་2ཀྱི་མ་རྩ་གི་འོག་ནས་རྒྱ་ནག་གི་ཧྥུ་ཏན་སློབ་ཆེན་གྱི་ཡན་ལག་སློབ་གླིང་ཞིག་འཛུགས་སྐྲུན་བྱ་འཆར་ཡོད་པ་དེ་ལ་ཧང་གྷ་རིའི་མི་མང་གིས་གཟའ་སྤེན་པའི་ཉིན་ལ་ངོ་རྒོལ་རྒྱ་ཆེན་པོ་བྱས་ཡོད་པ་དེ་ལ་ཐུག་ཡོད་པ་མ་ཟད། སྤྱི་ཚེས་2ཉིན་ལ་བུ་ད་ཕེ་སི་ཊི་ཡི་གྲོང་ཁྱེར་སྤྱི་ཁྱབ་གྷིར་གྷི་རི་ཁ་རག་སོ་ཉི་ཡིས་ཏཱ་ལའི་བླ་མ་ལམ་གཞུང་། ཡུ་གུར་བའི་ལམ་གཞུང་། ཧོང་ཀོང་གི་ལམ་གཞུང་བཅས་མིང་བཏགས་ནས་ཧང་གྷ་རི་ཡི་ད་ལྟའི་སྲིད་གཞུང་གིས་རྒྱ་ནག་ལ་ཕྱི་འབྲེལ་འཛུགས་སྟངས་དང་མཉམ་ལས་བྱེད་སྟངས་ལ་ངོ་རྒོལ་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་ལ་འབྲེལ་བ་ཆེན་པོ་འཛིན་མཁན་ཧང་གྷ་རི་ཡི་ད་ལྟའི་སྲིད་བློན་ཝིག་ཐོར་ཨོར་བན་གྱི་ལས་ཁུངས་ཀྱིས་བརྗོད་ན། ཧང་གྷ་རི་གི་ནང་དུ་རྒྱ་ནག་གི་སློབ་ཆེན་གསར་རྒྱག་དེའི་ཐད་ཁྲིམས་ཀྱི་ཐོག་ནས་ལག་ལེན་ཡོང་བ་ལ་སྤྱི་ལོ་2023ལོར་མི་མང་གི་བསམ་ཚུལ་བསྡུ་ལེན་བྱ་རྒྱུ་ཡིན་པར་བརྗོད་ཡོད་པ་ལས། ད་ལྟ་ད་དུང་གཏན་འཁེལ་མེད་པར་བརྗོད་འདུག་ལོ་རྗེས་མ་ཧང་གྷ་རི་ཡི་སྲིད་བློན་འོས་བསྡུའི་སྐབས་སུ་ད་ལྟའི་སྲིད་བློན་ལ་རྒྱལ་ཁ་མ་ཐོབ་པ་ཡིན་ན། རྒྱ་ནག་གཞུང་གིས་ཡུ་རོབ་ཏུ་སློབ་ཆེན་ཐོག་མ་འཛུགས་རྒྱུའི་དམིགས་ཡུལ་དེ་འགྲུབ་ཁག་པོ་ཡིན་པ་བཤད་ཀྱི་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཚོང་ལས་སྒྲིག་སྲོལ་ལ་རྩིས་མེད་གཏོང་བའི་གཏམ་སྤྱོད་ལ་གདོང་ལེན་བྱེད་པའི་ཆེད་དུ། ཨ་མེ་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཁ་ཆེམས་གྲོས་འགྲིག་གི་ཐོག་ནས་བཟོ་ལས་ཀྱི་སྲིད་ཇུས་གསར་བ་ཞིག་ཁྲིམས་ཀྱི་ངོ་བོ་ལ་གཏན་འབེབས་གནང་འཆར་འདུག་སྤྱིར་ཨ་མེ་རི་ཀའི་ཆབ་སྲིད་ཚོགས་པ་གཉིས་བར་དུ་བཟོ་ལས་དང་ཤེས་རིག་གི་ཐད་ལ་འགྲོ་གྲོན་གཏོང་ཕྱོགས་ཀྱི་ཐད་མ་མཐུན་པ་ཡོང་གི་ཡོད་ཀྱང་། ད་ལྟ་རྒྱ་ནག་གི་བྱ་སྤྱོད་ལ་ཁ་གཏད་གཅོག་པའི་ཆེད་དུ་ཆབ་སྲིད་ཚོགས་པ་གཉིས་འགལ་ཟླ་དེ་དག་མེད་པར་གྱུར་ཏེ། ཨ་མེ་རི་ཀའི་ནང་གི་ཤེས་རིག་བཟོ་ཚོང་ཁང་དང་འཕྲུལ་རིག་ལག་རྩལ་གྱི་ཉམས་ཞིབ་ཁང་ཡར་རྒྱས་གཏོང་བ་ལ་མ་དངུལ་གཏོང་ཕྱོགས་ལ་ཕྱོགས་གཉིས་བར་ཁ་ཆེམས་གྲོས་འགྲིག་བྱུང་ཡོད་པ་རེད། སང་ཉིན་གཟའ་མིག་དམར་གྱི་ཉིན་ལ་ཨ་མེ་རི་ཀའི་གྲོས་ཚོགས་གོང་མའི་ནང་དུ་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་དམིགས་ཡུལ་འོག་གི་བཟོ་ལས་སྲིད་ཇུས་ཀྱི་ཁྲིམས་གསར་བ་ཞིག་གཏན་འབེབས་གནང་རྒྱུ་ཡིན་པ་རེད། གཟའ་འཁོར་སྔོན་མའི་ནང་ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གྱིས་ཨ་མེ་རི་ཀ་བ་ཚོས་འཚེ་བ་དང་དྲག་པོ་ལ་འབྲེལ་བ་ཡོད་པའི་རྒྱ་ནག་གི་བཟོ་ལས་ཁང་ཁག་ལ་མ་རྩ་འཛུགས་འཇོག་བྱེད་མི་ཆོག་པའི་བཀའ་ཁྱབ་བཏང་ནས་བཀག་སྡོམ་བྱེད་འགོ་བཙུགས་ཡོད། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་བཞིན་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་དགོན་པ་ཁག་གིས་སློབ་མ་དང་མང་ཚོགས་ལ་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་མཁོ་སྤྲོད་གནང་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ཀྱི་མེག་སོ་གྲོང་ཁྱེར་དུ་ཡོད་པའི་བོད་དང་ཧི་མ་ལ་ཡའི་ས་ཁུལ་ནས་ཕེབས་པའི་མཐོ་སློབ་ཀྱི་སློབ་ཕྲུག་ཚོ་ལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ངོས་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་སྦྱིན་བདག་གནང་སྟེ། སློབ་ཕྲུག་34ལ་ཧུན་སུར་རྫོང་ཆེན་གྲྭ་ཚང་དུ་སྨན་ཁབ་བརྒྱབ་འདུག་གཞན་ཡང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་ཚོགས་ཆུང་གིས་འབད་བརྩོན་བྱས་པ་ལ་བརྟེན་ནས། ཧུན་སུར་གཞིས་ཆགས་ཀྱི་མང་ཚོགས་169ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་རིམ་པ་དང་པོ་དེ་རྒྱ་གར་གཞུང་གི་ངོས་ནས་རིན་པ་མི་དགོས་པའི་ཐོག་ནས་བརྒྱབ་ཐུབ་ཡོད་འདུག་ཡང་མི་གྲངས་180ཙམ་ལ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ལྷ་ལུང་རིན་པོ་ཆེ་མཆོག་ནས་སྨན་ཁབ་སྦྱིན་བདག་གནང་སྟེ་སྨན་ཁབ་བརྒྱབ་ཐུབ་ཡོད་འདུག་དེ་བཞིན་རྒྱུད་སྨད་གྲྭ་ཚང་གི་ངོས་ནས་མཐུན་རྐྱེན་བསྒྲུབས་ཏེ། དེ་གའི་དགེ་འདུན་པ་209ལ་ཡང་སྨན་ཁབ་དེ་བརྒྱབ་ཟིན་པ་རེད་འདུག་ཡང་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་མཐུན་འགྱུར་འོག་དེ་གའི་དགེ་འདུན་པ་75ལ་ཡང་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་རིམ་པ་དང་པོ་དེ་བརྒྱབ་ཟིན་ཡོད་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།